ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་27་དང་། ཕྱི་ལོ་2015་ལོའི་སྤྱི་ཟླ་དྲུག་པའི་ཚེས་13་གཟའ་སྤེན་པ་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་ཨ་རིའི་གྲོས་ཚོགས་དང་ཁ་ན་ཌའི་གྲོས་ཚོགས་བཅས་ནང་སྔ་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུས་གནང་བ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་མཛད་རྗེས་ཁག་ལ་བསྔགས་བརྗོད་ཞུ་བའི་གྲོས་ཆོད་ཞིག་ཀྱང་བཞག་གནང་ཡོད་པའི་སྐོར། དེ་བཞིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཉག་མཚོ་ཟི་དཀར་དགོན་པའི་དགེ་འདུན་པ་ཞིག་རྒྱ་མིའི་ཉེན་རྟོག་པས་ཁོང་དགོན་པར་འགྲོ་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་གསན་རོགས་གནང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་མིང་འདོན་གནང་མེད་པ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། ཟླ་བ་འདིའི་ཕྱི་ཚེས་6་ཉིན་ཡུལ་ཤུལ་གྱི་ཉག་མཚོ་ཟི་དཀར་དགོན་པར་རྒྱ་མིའི་ཉེན་རྟོག་པ་ཡོང་ནས། དགོན་པ་དེའི་ནང་དགེ་འདུན་པ་ཚུལ་ཁྲིམས་འོད་ཟེར་ཞུ་བ་ཞིག་རྒྱུ་མཚན་གང་ཡང་མེད་པའི་ཐོག་འཛིན་བཟུང་བྱས་ཏེ། དུས་ཡུན་ཉི་མ་གཉིས་རིང་ཉེན་རྟོག་ཁང་དུ་བཀག་ཉར་བྱས་རྗེས་ཕྱིར་ལོག་བཏང་ཡོད་ཀྱང་། ཁོང་དགོན་པར་འགྲོ་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད། སྐུ་ཞབས་ཚུལ་ཁྲིམས་འོད་ཟེར་ལགས་རྒྱ་མིའི་ཉེན་རྟོག་པས་བཀག་ཉར་བྱས་པ་དེ་ནི་ཁོང་གིས་དྲ་རྒྱའི་ཐོག་ས་གནས་ཀྱི་གནས་ཚུལ་ཕྱིར་བསྒྲགས་བྱས་པར་ས་གནས་མི་མང་ཚོས་ཚོད་དཔག་གནང་གི་ཡོད་པ་གསུངས་བཞག ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སྦིར་སི་བེན་ནང་ནང་ཆོས་ཀྱི་མཛད་འཕྲིན་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ནས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཁྲུ་ལི་ཡ་གི་བྷི་ལུ་མའུན་ཊེན་ཁུལ་གྱི་མཛད་རིམ་ཁག་ལེགས་པར་གྲུབ་ནས། ཕྱི་ཚེས་10་ཉིན་སྦིར་སི་བེན་གྲོང་ཁྱེར་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། གྲོང་ཁྱེར་དེའི་ནང་དུ་ཕེབས་མཚམས་སུ་མཛད་འཆར་གཏན་འབེབས་གནང་ཡོད་པ་ལྟར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེའི་ལ་འདུ་འཛོམས་གནང་བའི་ཆོས་ཞུ་བ་རྣམས་ལ་ཕྱི་ཚེས་11་དང་12་ཏེ་ཉིན་གཉིས་ཀྱི་རིང་དུ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གི་ཆོས་འབྲེལ་བཀའ་དྲིན་བསྩལ་གནང་བའི་སྐབས་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་རྣམས་ལ་བཀའ་གནང་དོན་ལ། ད་དེ་ཡིན་ད། དབུ་མ་རིན་ཆེན་ཕྲེང་བ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར་དེ་གི། དེ་གི་གང་ལྟར་འགོག་བདེན་འགྲེལ་བཤད་རྒྱག་ཡ་ད། འགོག་བདེན་འགྲེལ་བཤད་རྒྱག་ཡ་དེ་གི་གོ་བ་ཞིག་སླེབས་ཀྱི་འདུག་ག་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་རྒྱལ་པོ་པོ་ཟེར་དེ་ལམ་བདེན་སྐད་ཆ་དེ་སླེབས་ཡོང་གི་འདུག་ག་དེ་ནས་སེམས་ཅན་ཀུན་གྱི་གཉེན་གཅིག་པུ་ཟེར་དེ་གི་ཨེ་ནི། དེ་ལྟ་བུའི་འགོག་ལམ་མངོན་དུ་མཛད་ཡ་དེ་ཆེད་དུ་བྱ་བ་གཞན་དོན་དུ། ཨེ་ནི་དེ་ལྟ་བུའི་འགོག་ལམ་མངོན་དུ་མཛད་པ་རེད། ཟེར་ཙང་ནས་ད་བོ་དྷི་ཙིཏྟ་དེ་སླེབས་ཡོང་གི་ཡོད་རེད། ཆོས་རའི་ནང་དུ་འདུ་འཛོམས་གནང་བའི་དད་ལྡན་པ་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞེས་པའི་དོན་ལ་གོ་བ་ལེན་ཕྱོགས་མང་པོ་ཡོད་ཀྱང་། ནང་པ་སངས་རྒྱས་པའི་ཆོས་ཞེས་པ་དེ་ནི་འཇིགས་པ་ལས་སྐྱབས་པ་གོ་དགོས་ཡོད་པའི་སྐོར་བཀའ་གནང་འདུག་ཆོས་འབྲེལ་ནང་དུ་བདེན་བཞིའི་གི་གནས་ལུགས་སྐོར་བཀའ་གནང་བའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་འདི་འདྲ་གནང་འདུག་ས་ད་དེ་ལ་ཡང་སྤྱིར་རང་རང་གི་ངོ་བོའམ་མཚན་ཉིད་འཛིན་པའི་ཆོས་ཚང་མ་ལ་དྷརྨ་ཟེར་ཅིག་གི་ཤེས་པ་ཆོས་ཐམས་ཅད་ཟེར་བ་དེ། ད་སྐབས་འདིར་དྷརྨ་ཟེར་དུས་ཙང་ནས་གང་ལྟར་ཅིག་སྡུག་བསྔལ་ལམ་ཅིག་འཇིགས་པ་ལས་སྐྱོབ་པར་བྱ། ས་ད་འདི་ད་དེ་གི་བདེན་པ་བཞིའི་ནང་ནས་ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་གིས་ད་ཨེ་ནི་སྡུག་བསྔལ་ལས་སྐྱོབ་ཡོང་གི་འདུག་སྡུག་བསྔལ་ལས་སྐྱོབ་ཟེར་ཡ་དེ་ཨེ་ནི་སྡུག་བསྔལ་གྱི་རྒྱུ་འགོག་པའི་ཐོག་ནས་ཨེ་ནི་སྡུག་བསྔལ་ལས་ཐར་བར་བྱ་ཡ་ཅིག་ད་སྡུག་བསྔལ་ལས་སྐྱོབ་ཡག་གི་སྡུག་བསྔལ་དེ་ལ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་གསུངས་འདུག་བ། བདེན་བཞི་གསུངས་ཡོང་དུས་ཙང་ནས། བདེན་བཞི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་འདས་པ་གསུམ་གྱི་སྒོ་ནས་གསུངས་བསྡད་དུས། ད་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་དེ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། ཉིན་གཉིས་ཀྱི་ཆོས་འབྲེལ་མཇུག་སྒྲིལ་བ་དང་བསྟུན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་བྱེད་སྒོའི་ཐོག་བཀའ་སློབ་ལམ་སྟོན་འདི་འདྲ་གནང་འདུག So then, you see, read these books, I mean, these sort of sentences, think seriously. Then those problems which we usually complain, that's nothing. ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦིར་སི་བེན་ནང་གི་མཛད་རིམ་ཁག་གྲུབ་མཚམས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡ་གི་པེར་ཐི་གྲོང་ཁྱེར་དུ་ཞབས་སོར་འཁོད་ནས་ཕྱི་ཚེས་14་ཉིན་གཏོང་ལེན་གྱི་ཤེས་རབ་སྐོར་གསུང་བཤད་ལམ་སྟོན་སོགས་ཀྱི་མཛད་རིམ་ཁག་མུ་མཐུད་ནས་བསྐྱངས་གནང་རྒྱུ་ཡིན་པ་རེད་འདུག། ཨ་རིའི་གྲོས་ཚོགས་གོང་མའི་ནང་འཐུས་མི་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་གྲངས་80ར་ཕེབས་རྒྱུའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་གནང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐོག་བོད་ཀྱི་དཀའ་རྙོག་སེལ་ཐབས་སོགས་བླ་ན་མེད་པའི་མཛད་རྗེས་ཁག་ལ་བསྔགས་བརྗོད་ཞུ་བའི་གྲོས་ཆོད་ཞིག་ཀྱང་བཞག་གནང་འདུག། གྲོས་འགོ་བཏོན་གནང་མཁན་གྱི་གྲས་སུ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཧྥན་སི་ཊན་དང་སྐུ་ཞབས་ཀྲིག་ཌར་བིན་ལགས། ལྕམ་བོག་སར། སྐུ་ཞབས་ཁར་ཊན། དེ་བཞིན་སྐུ་ཞབས་མེ་ནན་ཌེས་བཅས་ཡིན་ཞིང་། གྲོས་ཆོད་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་50ལྷག་ཙམ་རིང་འཛམ་གླིང་ནང་ཆོས་ལུགས་ཕན་ཚུན་འཆམ་མཐུན་དང་གུས་ཞབས་གནང་རྒྱུར་འབད་བརྩོན་གནང་བ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འཛམ་གླིང་ཡུལ་གྲུ་ཁག་ནང་ཁྱབ་སྤེལ་མཛད་པ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་པ་མང་ཚོགས་ལ་གནང་སྟེ། བཙན་བྱོལ་བོད་པའི་སྤྱི་ཚོགས་དེ་དམངས་གཙོའི་ལམ་དུ་བསྐྱོད་ཐུབ་པའི་ཁར། བོད་ནང་གི་ཁོར་ཡུག་གི་གནད་དོན་ཁག་ལ་ཐུགས་ཁུར་གནང་བ་དང་། ད་དུང་གྲོས་གཞི་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ཡོངས་རྫོགས་འདྲ་མཉམ་ཡིན་པའི་ཆ་ནས། འགྲོ་བ་མིའི་རིགས་ཐོབ་ཐང་ལ་བརྩི་སྲུང་ཞུ་རྒྱུའི་རྩ་དོན་འཛིན་གནང་གི་ཡོད་པ་སོགས་ལ་བརྟེན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཨ་རིའི་གྲོས་ཚོགས་ནས་ཁྱད་དུ་འཕགས་པའི་ཕུལ་བྱུང་གི་མི་སྣ་ཞིག་ཡིན་པར་བསྔགས་བརྗོད་ཞུ་རྒྱུ་ཡིན་པ་ཞེས་བཀོད་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་ནང་དུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལོའི་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་བའི་གསུང་བཤད་གནང་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། Mr. Speaker, July 6th will mark the 80th birthday of His Holiness the 14th Dalai Lama. ཕྱི་ཟླ་6པའི་ཚེས་9ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་སྦར་ནར་ཁྲོ་ཊི་གིས་གྲོས་ཚོགས་ནང་གཏམ་བཤད་ནང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་འཚམས་འདྲི་གནང་འདུག། ཁོང་གིས་གསུངས་དོན་ལ། འཛམ་གླིང་གི་ཞི་བདེ་གཟེངས་རྟགས་ཐོབ་པའི་མི་སྣ་དང་། ཁེ་ན་ཌའི་ཆེས་མཐོའི་མི་སེར་གྱི་མཚན་གནས་ཕུལ་བའི་མི་སྣ་དྲུག་པ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་གི་དགུང་གྲངས་80ཕེབས་པའི་འཁྲུངས་སྐར་དེ་ཕྱི་ཟླ་7པའི་ཚེས་6ཉིན་འཁེལ་གྱི་ཡོད་པ་དང་། ཏཱ་ལའི་བླ་མ་མཆོག་གི་སྐུ་ཚེ་ནི་བྱམས་པ་དང་ཞི་བདེ། སྙིང་རྗེ་གི་རིན་ཐང་གི་གསུང་འཕྲིན་དར་སྤེལ་ཆེད་དུ་དམིགས་ཡོད་པ་དང་། འཛམ་གླིང་གི་ས་ཁུལ་ཚང་མའི་ནང་འགྲོ་བ་མིའི་ཐོབ་ཐང་ཐོག་རྒྱབ་སྐྱོར་གནང་མི་ཞིག་ངོས་འཛིན་ཆེ་མཐོང་གུས་བརྩི་ཞུ་བཞིན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་ཉིད་ཀྱིས་ནང་པའི་དགེ་སློང་དཀྱུས་མ་ཞིག་ཡིན་པ་བཀའ་གནང་གི་ཡོད་པའི་སྐོར་གསུངས་འདུག། གྲོས་ཚོགས་ཀྱི་འཐུས་མི་སྦར་ནར་ཁྲོ་ཊི་གིས། His Holiness preaches a middle way approach to conflict resolution based on non-violence, compromise, and dialogue. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཐབ་རྩོད་ཀྱི་ཞི་འགྲིག་གི་ཆེད་དུ་ཐབས་ལམ་བཟང་ཤོས་དེ་ནི་འཚེ་མེད་ཞི་བའི་ལམ་དབུ་མའི་ཐོག་ནས་གྲོས་མོལ་གནང་རྒྱུ་གི་ལམ་སྟོན་གནང་ཡོད་པའི་སྐོར་གསུངས་ནས། གྲོས་ཚོགས་ནང་ཁོང་གིས་ཆེ་བསྟོད་གནང་འདུག། As well as across the country, I would like to wish His Holiness a happy birthday. Tashi Delek. རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་དང་རྩིས་ཁྲིམས་ལྷན་ཁང་གི་འགན་འཛིན་ཟུར་པ་ཀྲོའུ་ཡུང་ཁང་གིས་དབང་ཆ་བེད་སྤྱོད་བྱས་ནས་ལྐོག་ཟ་བྱས་པ་དང་། རྐང་བཙུགས་ནས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་ཐོག་རེས་གཟའ་ཕུར་བུའི་ཉིན་ཁོ་པར་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གི་ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཨང་དང་པོ་ཟེར་བ་དེས་ཀྲོའུ་ཡུང་ཁང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེར། ཀྲོའུ་ཡུང་ཁང་ཁོ་རང་གིས་ཀྱང་ཁྲིམས་ཁང་གི་ཐག་གཅོད་དེར་བརྩི་སྲུང་ཞུས་ཏེ། གོང་རིམ་ལ་ཞུ་གཏུག་བྱ་རྒྱུ་མེད་པ་མ་ཟད། ནག་ཉེས་ལ་ངོས་ལེན་ཐེངས་མང་བྱས་པའི་སྐོར་ཤིན་ཧྭ་གསར་འགྱུར་ཐོག་བཀོད་ཡོད་པ་རེད། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་ཁྲིམས་ཞིབ་བྱས་པའི་དུམ་བུ་དེར་བལྟས་ན། ཀྲོའུ་ཡུང་ཁང་ནི་མི་དམངས་ལ་བརྙས་བཅོས་བྱས་པའི་རྫིག་ཉམས་ཅན་གྱི་མི་དེའི་གདོང་དེ་ད་ལྟ་རྦད་དེ་ཉམས་ཡོད་པའི་སྐོར་སོགས་ཕྱི་ཕྱོགས་ཀྱི་གསར་འགྱུར་ཁག་ནང་བཀོད་འདུག། ཐོག་མར་མི་མང་པོས་རྒྱལ་ཁབ་ཀྱི་གསང་བའི་ཆ་ཤས་དེར་ཡོངས་གྲགས་ཀྱི་ཁྲིམས་ཞིབ་བྱེད་ཀྱི་མེད་པར་ཚོད་དཔག་བྱས་ཡོད་ཀྱང་། མཐའ་མ་དེར་ཁྲིམས་ཞིབ་ཀྱི་བརྒྱུད་རིམ་ཡོངས་རྫོགས་གསང་བ་བྱས་པ་དེར་མི་རྣམས་ཧང་སངས་ཡོད་པ་རེད། སྤྱི་ལོ་2022ལོའི་དགུན་དུས་ཀྱི་ཨོ་ལིམ་ཕིག་རྩེད་འགྲན་གྱི་མགྲོན་བདག་དེ་རྒྱ་ནག་ལ་སྤྲོད་རྒྱུར་སུད་སི་ནང་ངོ་རྒོལ་བྱས་པའི་སྐོར་འཇམ་དཔལ་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། Stop Beijing 2022. སུད་སི་ལུ་ཙིན་གྲོང་ཁྱེར་གྱི་མགྲོན་ཁང་ཞིག་ནང་རྒྱ་ནག་གི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གིས་2022ལོའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཡུལ་གྱི་རྒྱལ་ཁ་ཐོབ་ཆེད་རྒྱལ་སྤྱིའི་གསར་འགོད་པའི་འགྲེམས་སྟོན་ཞིག་ཚུགས་ཡོད་པའི་སྐབས་སུ། བོད་མི་གསུམ་གྱིས་རྒྱ་ནག་ལ་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། བོད་ཀྱི་རྒྱལ་དར་སོགས་ཕྱི་དར་འཕྱར་བར། མགྲོན་ཁང་དེའི་བདེ་འཇགས་མི་སྣས་བོད་མི་གསུམ་འཛིན་བཟུང་བྱས་ཏེ་བཙན་འཁྲིད་བྱེད་པའི་སྐབས་སུ། ཁོང་གསུམ་གྱིས་པེ་ཅིན་དུ་སྤྱི་ལོ་2022ལོའི་ཨོ་ལིམ་ཕིག་རྩེད་འགྲན་བཀག་འགོག་བྱེད་དགོས། སླར་ཡང་ཁྲག་གི་རྩེད་མོ་རྩེ་རུ་འཇུག་རྒྱུ་མེད། རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཆུང་གིས་སླར་ཡང་ནོར་འཁྲུལ་ཤོར་མི་ཉན་ཟེར་བ་སོགས་འབོད་ཚིག་སྒྲོག་ཡོད་པ་རེད། Because there is no freedom. He was arrested and he was རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གི་ངོས་ནས་ན་ནིང་འབྱུང་འགྱུར་ཨོ་ལིམ་ཕིག་རྩེད་འགྲན་གཉེར་ཡུལ་གྲོང་ཁྱེར་གྱི་མཐོང་ཆུང་ལ་ངོ་རྒོལ་བའི་སྲིད་བྱུས་ཚུད་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་དགོས་པའི་གན་རྒྱ་གསར་པ་ཞིག་བཞག་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་རྒྱུ་ཡིན་པའི་ཡིག་ཐོག་གི་འགན་ལེན་བྱས་ཡོད་པ་རེད། ཕྱི་ཟླ་6་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནུབ་ངོས་སུ་བོད་ནང་གི་སྔ་དྲོའི་ཆུ་ཚོད་9་དང་སྐར་མ་14་ཐོག་འགྲུལ་སྐྱེལ་མོ་ཊ་ཨང་རྟགས་AL ཀླད་ཀོར་24 ཀླད་ཀོར་བྱས་པ་ཞིག་གོང་དཀར་རྫོང་གི་གཞུང་ལམ་ཨང་གྲངས་3 ཀླད་ཀོར་7་ཟེར་བའི་གཡང་ས་ནས་ལྷུང་སྟེ་མི་11་རྐྱེན་འདས་ཕྱིན་ཡོད་པ་དང་། ལྷག་འཕྲོས་མི་བརྒྱད་པོ་དེ་དག་རྨས་སྐྱོན་ཕོག་ནས་མྱུར་སྐྱོབ་བྱེད་བཞིན་ཡོད་པ་རེད། དེ་བཞིན་གེགས་བར་བྱུང་བའི་མོ་ཊ་དེ་གནས་མཆོག་ལྷ་སའི་ཡུལ་སྐོར་ཚོང་དོན་ཁང་ཞིག་གི་ཡིན་པའི་སྐོར་གནས་ཚུལ་མདོར་བསྡུས་ཤིག་བཀོད་ཡོད་པ་ལས། རྒྱ་ནག་གི་གསར་འགྱུར་ནང་ཞིབ་ཕྲའི་གནས་ཚུལ་བཀོད་མི་འདུག་དེ་ནས་ཨ་མི་རི་ཀའི་ཨེ་མོ་རེ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་ལ་བོད་ཀྱི་ནང་ཆོས་དང་བོད་ཀྱི་གསོ་བ་རིག་པའི་ཟབ་སྦྱོང་ཞིག་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྤེལ་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ནང་དོན་རིག་པ་དང་གསོ་བ་རིག་པའི་སྐོར་དབྱར་ཁའི་དུས་ཐུང་ཟབ་སྦྱོང་གནང་བཞིན་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་གོ་སྒྲིག་འོག་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་ཅིག་ལ་ཕྱི་ཟླ་5་པའི་ཚེས་18་ནས་ཕྱི་ཟླ་6་པའི་ཚེས་3་བར་དུས་ཡུན་བདུན་ཕྲག་གསུམ་གྱི་རིང་བོད་ཀྱི་ནང་དོན་རིག་པ་དང་གསོ་བ་རིག་པའི་སྐོར་དབྱར་ཁའི་དུས་ཐུང་ཟབ་སྦྱོང་གནང་བཞིན་འདུག་ཟབ་སྦྱོང་གི་ལས་རིམ་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ལ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་མཆོག་གིས་ངོ་སྤྲོད་གནང་གསལ་དུ། ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཐོག་ནས་སློབ་ཕྲུག་ཚོར་བོད་ཀྱི་ནང་ཆོས་དང་རིག་གཞུང་ངོ་སྤྲོད་དང་འབྲེལ་བའི་ལས་རིམ་འགའ་ཤས་ཡོད་པའི་ནང་ནས་དབྱར་ཁའི་རིང་གི་ཟབ་སྦྱོང་འདི་དམིགས་སུ་བཀར་ནས་བོད་ཀྱི་ནང་དོན་རིག་པ་དང་གསོ་བ་རིག་པའི་སྐོར་ལ་གང་ཐུབ་ཤེས་ཡོན་སྤེལ་ཡག་གི་གོ་སྐབས་བསྐྲུན་ཡག་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དམིགས་ཡུལ་གཙོ་བོ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་དགོན་སྡེ་གྲྭ་ཚང་ཁག་གི་ནང་དེང་དུས་ཀྱི་ཚན་རིག་སློབ་ཁྲིད་གནང་ཡ་དང་། ཕྱོགས་མཚུངས་བོད་ཀྱི་རིག་གཞུང་ཕྱུག་པོ་ཡོད་པ་དེ་ཕྱི་རྒྱལ་སློབ་ཕྲུག་ཚོར་ངོ་སྤྲོད་དང་འབྲེལ་ཤེས་ཡོན་སྤེལ་ཡ་དང་ཆབས་ཅིག་ཁོང་ཚོའི་བར་ཆུང་དུས་ནས་བགྲོ་གླེང་གི་ལམ་ནས་མ་འོངས་པར་བསླབ་པ་མཐར་སོན་སྐབས་སོ་སོའི་མི་ཚེ་ལ་ཕན་ཐོགས་དང་ལྷག་པར་དུ་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐུབ་པའི་ཆེད་དུ་ཡིན་པའི་སྐོར་ལ་གསུངས་དོན། མཐའ་དོན་དེ་༧གོང་ས་མཆོག་གིས་དགོངས་པ་བཞེས་པ་ནང་བཞིན་རེད། དེང་དུས་ཀྱི་ཚན་རིག་དང་ནང་པའི་ཅིག་ནང་དོན་རིག་པ་གཉིས་དེ་ཟུང་འབྲེལ་གྱི་ཐོག་ནས་ནི་ཅིག་ཤེས་བྱ་ཡོན་ཏན་གོང་འཕེལ་དུ་བཏང་ཐུབ་པ་ཡིན་ན། འདི་གས་ནི་ཅིག་འཛམ་གླིང་ནང་ལ་ཅིག་ད་ཞི་བདེ་བསྐྲུན་ཡ་རེད། ད་ག་ནང་བཞིན་ནི་ཅིག་མི་མང་ལ་ནི་ཅིག་བདེ་སྐྱིད་ཡོང་ཡ་དང་དེ་ལ་རྦད་དེ་ཅིག་གལ་ཆེན་པོ་ཆགས་ཡོང་དུས། ཨ་ནི་ཆུང་དུས་ནས་ནི་ཅིག་དགེ་འདུན་པ་ཚོ་དང་ཨ་ནི་ནུབ་ཕྱོགས་ཀྱི་སློབ་ཕྲུག་ཚོ་ལ་ཨ་ནི་ཅིག་ཟུང་འབྲེལ་གྱི་ཐོག་ནས་ཅིག་བགྲོ་གླེང་ལྷུག་པོ་ཅིག་ཡོང་ཡ་གི་དེ་ནི་གི་ཅིག་དམིགས་ཡུལ་བྱས་བྱས་ཨ་ནི་ལས་རིམ་འདི་ཕལ་ཆེར་2009་ནས་ད་ལོ་ལོ་བདུན་པ་བྱས་བྱས་འདུག་ཡིན། ཡང་ཐེངས་འདིའི་ཟབ་སྦྱོང་ཐོག་ཟབ་ཁྲིད་གནང་ཡག་གི་བརྗོད་གཞི་ཁག་དང་། དེ་བཞིན་ལས་རིམ་གཞན་ག་རེ་ཡོད་མེད་སྐོར་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དྲུང་ཆེ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཞེས་ན་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་ཚོ་མཇལ་འཕྲད་དུ་གཟིམ་ཆུང་མཇལ་ཁ་ཐོབ། ད་ནང་བཞིན་མཇལ་ཁའི་སྐབས་སུ་ཅིག་སློབ་ཕྲུག་ལྔ་ལ་གང་ལྟར་སློབ་ཕྲུག་ནང་ནས་སློབ་ཕྲུག་ལྔ་ལ་ཨ་ནི་དུ་དྲི་བ། སྐྱབས་མགོན་ཡིད་བཞིན་ནོར་བུ་ལ་དྲི་བ་བསྐུར་ཡས་ཀྱི་དེ་གོ་སྐབས་བཟང་པོ་དེ་འདྲ་བྱུང་བ་རེད་ལ། ད་དེ་ཚོ་དེ་ལས་གཞི་ལས་རིམ་ནང་ལ་གཙོ་བོ་རུ་ཅིག་ཏུ་ཆགས་བསྡད་ཡོད་རེད། རྩ་བའི་གི་ ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་18་ཡོད་པའི་ཁོངས་ནས་སློབ་མ་མོ་ན་ཀ་ལགས་སུ་ལས་རིམ་འདི་བརྒྱུད་ནས་ཕན་ཐོགས་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། དེ་ཡང་ཁོང་གིས་ང་རང་མཉམ་ཞུགས་བྱེད་དགོས་དོན་ནི་བོད་ཀྱི་ནང་ཆོས་དང་འབྲེལ་བའི་འཚེ་མེད་ཞི་བ་དང་སྙིང་རྗེའི་སྒོ་ནས་གཞན་ཕན་སྒྲུབ་ཡ་དེ་ཤེས་རྒྱུའི་ཆེད་དུ་ཡིན། དེ་ནི་ཨ་མི་རི་ཀའི་ནང་མེད་པར་སོང་། འདི་ཡིས་ཕན་ཐོགས་ཆེན་པོ་བྱུང་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ལས་རིམ་འདི་བཞིན་བདུན་ཕྲག་དྲུག་གི་རིང་ཡིན་ཅིང་། དེ་ཡང་བདུན་ཕྲག་གསུམ་གྱི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་། དེའི་རྗེས་བདུན་ཕྲག་གསུམ་གྱི་རིང་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་དུ་གནང་རྒྱུ་ཡིན་པ་དང་། ལས་རིམ་འདི་2009་ནས་འགོ་འཛུགས་ཀྱིས་ད་རེས་འདི་ཐེངས་བདུན་པ་ཆགས་ཀྱི་ཡོད་པའི་སྐོར་ལ་ས་རཱ་མཐོ་སློབ་ཁང་གི་དྲུང་ཆེ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་ལྕམ་ཚའེ་དབྱིན་ཝེན་ཉེ་ཆར་ཨ་མི་རི་ཀར་དུས་ཡུན་ཉི་མ་12་རིང་གཟིགས་སྐོར་གནང་བ་དེའི་དམིགས་ཡུལ་དང་གལ་འགངས་ཀྱི་རང་བཞིན་ཐད་ལ་རྒྱ་ནག་དང་ཧོང་ཀོང་། ཐའེ་ཝན་བཅས་ཀྱི་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་དང་ལྷན་དུ་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་སྟོབས་རྒྱལ་ལགས་ཀྱིས་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟའི་ཆར་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་དང་། འབྱུང་འགྱུར་ལོའི་ཐའེ་ཝན་གྱི་སྲིད་འཛིན་འོས་མི་ལྕམ་ཚའེ་དབྱིན་ཝེན་གྱིས་ཉེ་ལམ་ཨ་མི་རི་ཀར་ཉིན་ཞག་12་རིང་གཟིགས་སྐོར་གནང་ཡོད་རེད། དེའི་ཐད་ལ་སྲིད་དོན་གྱི་དམིགས་ཡུལ་ག་རེ་ཡོད་མེད་དང་གནད་འགག་ཇི་ཙམ་ཆགས་ཡོད་པའི་སྐོར་ལ་ཡང་། རྒྱ་ནག་དང་ཐའེ་ཝན། ཧོང་ཀོང་བཅས་ཀྱི་གནད་དོན་ཐོག་ལ་ཡང་ནམ་རྒྱུན་ཞིབ་འཇུག་གནང་མཁན་འཆི་མེད་ལགས་དང་ལྷན་དུ་ཕྲན་གྱིས་གླེང་མོལ་ཞུ་གི་ཡིན། འཆི་མེད་ལགས་ལས་རིམ་འདིའི་ནང་ཕེབས་པ་དེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། འཆི་མེད་ལགས་ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཐའེ་ཝན་གྱི་ད་ཅིག་སྲིད་འཛིན་འོས་མི་ལྕམ་ཨའེ་སིང་དེ་ཨ་མི་རི་ཀ་ལ་གཟིགས་སྐོར་གནང་ཡོད་རེད། གཟིགས་སྐོར་གནང་རྗེས་ད་ངས་རྩ་བའི་ཅིག་ད་ཁོང་ཨ་མི་རི་ཀ་ལ་ཕེབས་ཡ་དེ་ཐེངས་གཉིས་པ་བཟོ་ཅིག་ཡིན་སྲིད་པ་རེད། ཡིན་ནའི་ད་རིང་གི་འདི་ཨ་ནི་ད་དམིགས་བསལ་གྱི་ཅིག་གི་གནད་འགག་ཞེ་པོ་ཅིག་གི་ཁོ་རང་ངོས་ནས་གཟིགས་ཡོད་པ་འདྲ། དེའི་རྒྱབ་ལ་ཡ་ཅིག་དམིགས་ཡུལ་གཙོ་བོ་ཅིག་ག་ག་རེ་བཅངས་ཡོད་ན། ད་ད་རེས་ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ད་ཚོགས་གཙོ་ཁོང་རྣམ་ཚོའི་ཚོགས་པའི་ད་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་ད་རེས་ཨ་མི་རི་ཀ་ནང་ཕེབས་ཡ་དེ་གཙོ་བོ་ད་དེ་ཐེ་ཝན་གྱི་2016་ལོའི་སྲིད་འཛིན་འོས་བསྡུའི་ཆེད་དུ་ཡིན་ས་རེད། ད་ལྟ་གྲོང་ཁྱེར་དྲུག་ནང་ལ་གཙོ་བོ་ཕེབས་ཤག་ད་རེས་སན་ཧྥ་རན་སིས་ཀོ་བྱས། ལོས་ཨན་ཇེ་ལེས་བྱས། ཧིའུ་སི་ཊོན་བྱས། དེ་ནས་ནིའུ་ཡོག་དང་ཨ་ནི་ད་ལྟ་ད་གལ་ཆེ་ཤོས་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལོགས་ལ་ཕེབས་ཡ་དེ་ད་ཨ་མི་རི་ཀའི་གཞུང་གི་དཔོན་རིགས་ཚོ་དང་ལྷན་དུ་ད་ཅིག་ཐེ་ཝན་གྱི་སྲིད་བྱུས་རེད། ཐེ་ཝན་གྱི་ད་ཅིག་ད་ཡོད་རྒྱ་ནག་དང་ཐེ་ཝན་བར་འབྲེལ་ལམ་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་འདྲས་ད་ཅིག་ཨ་མི་རི་ཀའི་དཔོན་རིགས་ཚོ་ལ་ངོ་སྤྲོད་གནང་ཡ་ད་དེ་འདྲས་དོན་དག་ལ་གཙོ་བོ་ད་དམིགས་ཡུལ་འདི་བཅངས་བྱས་ཕེབས་པ་ཅིག་རེད་ཤག་ད་ད་རེས་དེ་ཕེབས་ནས་ད་ཅིག་གྲོས་ཚོགས་འཐུས་མི་གི་གྲོས་ཚོགས་ནང་ལོགས་ལ་ཁོ་རང་སྣེ་ལེན་ད་རྒྱས་པོ་ཞིག་ཞུས་གནང་ཤག་ལ། ཨ་ནི་ཨ་མི་རི་ཀའི་ད་དམིགས་བསལ་ཕྱི་སྲིད་ལས་ཁང་ལ་ཕེབས་བྱས་ཕྱི་སྲིད་ཀྱི་ག་ཚོད་རེད་དྲུང་ཆེ་གཞོན་པ་སོགས་ར་ཨན་ཏོ་ནི་བྷི་ལིན་ཁེན་ཟེར་འདུག་ཁོ་རང་དང་ཕྱི་སྲིད་ལས་ཁུངས་མཇལ་འཕྲད་གནང་འདུག་ད་འདི་གཅིག་གི་ཐེ་ཝན་གྱི་ཡང་ཆབ་སྲིད་ཚོགས་པའི་དཔོན་རིགས་དེ་འདྲས་ཐེ་ཝན་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཕེབས་ཡ་དེ་ཕལ་ཆེར་ད་ཅིག་ཉེ་བའི་ལོའི་ནང་ལོགས་དང་པོ་རེད་ཟེར་བྱས་ཁོ་རང་ཚོས་འདི་ལ་ཡང་ཞེ་པོ་ཅིག་བརྩི་གི་འདུག་ད་ནང་བཞིན་ད་ལྟ་ཨ་མི་རི་ཀའི་ག་རེ་ཟེར་རེད། སྲིད་འཛིན་ཕོ་བྲང་གི་རྒྱལ་སྲུང་གི་ལས་ཁང་ཞིག་དང་དེའི་ནང་ལོགས་ལ་ཕེབས་བྱས་ཡང་དེའི་དཔོན་རིགས་ཚོ་དང་ལས་ཅིག་གི་བཀའ་མོལ་གནང་ཤག་ད་ཁོ་རང་གི་ད་རེས་ཀྱི་ཉི་མ་12་ཀྱི་གཟིགས་སྐོར་དེ་གྲུབ་པའི་རྗེས་ལ་གསར་འགོད་ལྷན་ཚོགས་ཚུགས་གནང་ཤག་དེའི་ནང་ལ་ད་ཅིག་ད་རེས་ཨ་མི་རི་ཀ་ཕེབས་ཡ་དེ་ལ་ད་ཅིག་འབྲས་བུ་ཡག་པོ་ཐོན་སོང་། ཨ་ནི་ཨ་མི་རི་ཀའི་དཔོན་རིགས་ཚོ་དང་ཅིག་བཀའ་མོལ་གནང་ཡ་དེ་ཚོའི་ཅིག་ཁྱུག་ཁྱུག་དང་དེ་འདྲ་མིན་པའི་ད་ཅིག་གི་དུས་ཚོད་རིང་པོ་དང་ཞིབ་ཕྲ་བཀའ་མོལ་ཡག་པོ་བྱུང་སོང་ཟེར་བྱས་ཅིག་ད་རེས་འདི་གྲུབ་འབྲས་ཡག་པོ་བྱུང་སོང་ཟེར་འདྲ་གསུང་གི་ད་གཙོ་བོ་ད་2016་ལོ་ལགས་སོ། ད་ལྟ་ཁོང་གིས་ད་ལྟ་ཨ་མི་རི་ཀ་ལ་མ་ཕེབས་སྔོན་ནས་ར་ཅིག་གི་ད་འཛམ་བུ་གླིང་གི་དོ་སྣང་བྱས་ཡོད་རེད། ལྷག་པར་དུ་རྒྱ་ནག་དང་ཨ་མི་རི་ཀའི་དེའི་ཐོག་ལ་ཡང་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་ཤག་གནང་པ་ཙམ་མ་ཟད་ཨ་ནི་རྒྱ་ནག་གི་ངོས་ནས་ད་ཅིག་གི་ལྕམ་གྱིས་ཨ་མི་རི་ཀ་ལ་ཕེབས་པའི་སྐབས་ལ་ཡང་བཀའ་མོལ་ད་ག་ཚོད་རེད་ཅིག་རྒྱ་ནག་གཅིག་ཡིན་པའི་གི་ད་བཀའ་མོལ་མ་ཡིན་པའི་ད་དེ་འདྲའི་གི་གནང་ཡ་ཐོག་ལ་ཁོ་རང་རྒྱ་ནག་གཞུང་ལ་བློ་འཚབ་ཆེན་པོ་ཞིག་བྱུང་བ་འདྲ། བྱས་ཙང་ད་རྒྱ་ནག་གཞུང་གི་བློ་འཚབ་དེ་འདྲ་སྐྱེ་དགོས་ཡ་གི་ཐོག་ལ་ཡ་ད་ཅིག་ཉི་མ་ག་རེ་རྒྱ་ནག་གི་དམངས་གཙོ་ཅིག་ག་ཚོད་རེད་དམར་ཤོག་ཚོགས་པ་དང་ཐའེ་ཝན་གྱི་གོ་མིན་ཏང་ཚོགས་པའི་བར་ལ་92་ལོ་ལ་ཡ་སྤྱི་མོས་ཀྱི་གྲོས་མཐུན་ཅིག་བཞག་པ་ཡིན། རྒྱ་ནག་གི་ད་ཅིག་ངོ་བོའི་ཐོག་ལ་ཡ་ད་དེ་ད་རྒྱལ་བའི་གི་ད་ག་ཚོད་རེད་ལྕམ་གྱིས་བཀའ་མོལ་གནང་གི་རེད་བསམ་པ་དེ་འདྲའི་གི་ཐུགས་འཚབ་བྱུང་ཡོད་པ་རེད་པས། སྤྱིར་བཏང་ཅིག་ག་ཚོད་རེད་རྒྱ་ནག་དང་ཐེ་ཝན་བར་ལ་སྔོན་མ་92་ལོ་ལ་ད་ཅིག་ཐེ་ཝན་གྱི་ཆེས་གཞུང་འབྲེལ་གྱི་ཚོགས་པ་སོགས་རེད། ཐེ་ཝན་ཐེབས་རྩ་ཚོགས་པ་དང་ཅིག་རྒྱ་ནག་གི་གྲོས་མོལ་བྱེད་མཁན་ཚོགས་པའི་བར་ལ་ཧོང་ཀོང་ནང་ལོགས་ལ་དཔོན་རིགས་བར་ལ་ད་ཅིག་གྲོས་མོལ་ཅིག་བྱུང་བ་རེད། གྲོས་མོལ་འདི་ད་ཅིག་གི་གཞི་རྩ་དེ་རྒྱ་ནག་གཅིག་ཟེར་ད་གོ་མིན་ཏང་ཚོགས་པས་རྒྱ་ནག་གཅིག་ཟེར་ད་ཁས་ལེན་གྱི་ཡོད་རེད་བ། རྒྱ་ནག་གཅིག་གི་རྩ་དོན་འོག་ལ་ད་རང་སོ་སོའི་འདོད་ཚུལ་ཟེར་ཕྱོགས་སོ་སོས་རྒྱ་ནག་གཞུང་གིས་ད་ཐེ་ཝན་དེ་རྒྱ་ནག་ཡིན་ཟེར་གྱི་ཡོད་རེད་བ། ཐེ་ཝན་ངོས་ནས་ཡང་ཐེ་ཝན་དེ་འདི་སྐབས་གོ་མིན་ཏང་གིས་ད་ཐེ་ཝན་རྒྱ་ནག་ཚང་མ་གོ་མིན་ཏང་ཁོ་རང་ཚོའི་འོག་ལ་ཡོད་ཅེས་བཤད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་ཕྱོགས་ལ་ཐེ་ཝན་དེ་ཁོ་རང་ཚོ་ད་ཅིག་གི་རྒྱ་ནག་འོག་ལ་མེད་པའི་དེ་འདྲའི་གི་འདོད་ཚུལ་ལོགས་ཀ་བཏོན་བྱས་གྲོས་མཐུན་དེ་བྱུང་བ་འདྲ། ད་ཅིག་རྒྱ་ནག་དང་ཐེ་ཝན་བར་འབྲེལ་བ་ཚང་མ་གྲོས་མཐུན་འདི་ལ་གཞི་བཞག་ནས་འདིའི་རྨང་གཞིའི་འོག་ལ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་དེ་ཡིན་ནའི་གྲོས་མཐུན་བྱེད་ས་དེ་ཚང་མ་གོ་མིན་ཏང་ཚོགས་པ་དང་བྱེད་ཀྱི་ཡོད་རེད་བ། ད་2008་ནས་ད་ལྟ་བར་དུ་གོ་མིན་ཏང་ཚོགས་པས་སྲིད་དབང་འཛིན་པའི་རྗེས་ལ་ད་ཐེ་ཝན་ནང་ལོགས་ལ་ཅིག་གི་རིག་གནས་རེད། དཔལ་འབྱོར་རེད། འཛུགས་སྐྲུན་རེད། ད་ཅིག་གི་ཡུལ་སྐོར་སྤྲོ་འཆམ་རེད། དེ་འདྲའི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་རྒྱ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་འདྲ་བྱེད་དུས་རྒྱ་ནག་སྐམ་ས་ནས་ཅིག་ཐེ་ཝན་ནང་ལོགས་ལ་ཡོང་མཁན་མི་ཞེ་པོ་ཅིག་མང་པོ་བྱས། དེ་འདྲ་བྱེད་དུས་ཟླ་ཉིན་ད་ཅིག་ཐེ་ཝན་གྱི་སློབ་ཕྲུག་གཙོ་བོ་བྱས་བྱས་ད་ཅིག་མི་མང་པོ་ཅིག་གིས་ཐེ་ཝན་གྲོས་ཚོགས་ཟིན། རྒྱ་ནག་དང་ཐེ་ཝན་བར་ལ་ད་ཅིག་ཚོང་འབྲེལ་གྲོས་བསྡུར་བྱ་ཡ་ཅིག་ལ་ངོ་རྒོལ་བྱས་བྱས་དེ་ནས་བཟུང་ནས་ད་ཐེ་ཝན་ནང་ལོགས་ལ་མི་མང་པོ་ཅིག་གིས་ད་ཅིག་རྒྱ་ནག་དང་ཐེ་ཝན་བར་འབྲེལ་བ་ཤུགས་ཆེ་དྲགས་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་དེ་ཐེ་ཝན་ནང་ལ་ཐེབས་ཡ་ལ་ཉིན་རེ་ལས་མ་འདས་པ་ཤུགས་ཆེ་རུ་འགྲོ་གི་འདུག་དེ་ཡིས་ད་ཐེ་ཝན་གྱི་བདག་དབང་གནད་དོན་ཙམ་མ་རེད། ཐེ་ཝན་ནང་ལོགས་ཀྱི་མི་མང་ཚོའི་རྒྱུན་ལྡན་འཚོ་བ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བྱས་བྱས་ད་ངོ་རྒོལ་བྱེད་མཁན་ཞེ་དྲག་ཡོང་གི་འདུག་ཨ། དེ་ཡོང་དུས་དམངས་གཙོ་ཡར་ཐོན་ཚོགས་པ་ལ་ད་ཅིག་རྒྱབ་སྐྱོར་བྱེད་མཁན་དེ་རང་བཞིན་གྱིས་ཅིག་ཤུགས་ཆེ་རུ་ཕྱིན་པའི་བཟོ་བྱས། དེ་འདྲས་བྱས་བྱས་ད་ད་ལོ་2016་ལོའི་སྲིད་འཛིན་འོས་མི་དེའི་ནང་ལོགས་ལ་ དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་ཐོབ་ཡག་གི་ད་རེ་བ་དུ་མ་སུ་ནས་ཤུགས་ཆེན་པོ་ཞེ་པོ་ཅིག་དམངས་ཁྲོད་ལ་ད་བསམ་ཚུལ་བསྡུ་ལེན་བྱས་པ་དང་དེ་འདྲའི་ཐོག་ནས་ཤུགས་ཆེ་རུ་ཕྱིན་རྗེས། ད་འདི་ལ་བརྟེན་ནས་ད་རེས་ཨ་མི་རི་ཀ་ཕེབས་དགོས་ཡག་དེ་2012ལོ་ལ་ཚའེ་ཡིན་ཁོ་རང་གཅིག་ཕེབས་ཡོད་རེད་ཨ་མི་རི་ཀ་ནང་། དེ་ཐེ་ཝན་གྱི་ཡང་སྲིད་འཛིན་འོས་འདེམས་སྐབས་རེད་བ། དེའི་སྐབས་ལ་ཨ་མི་རི་ཀའི་གཞུང་གིས་གཅིག་གི་ཁོ་རང་གི་ལམ་ཕྱོགས་འཛིན་སྟངས་དང་དེ་འདྲས་ལ་ཏིས་མ་དགའ་བའི་རྣམ་འགྱུར་སོགས་རེད་འདྲ་བྱས་བྱས་ཡང་སྣེ་ལེན་དེ་ཡག་པོ་མེད་ཏིས་ད་ཅིག་རྒྱང་འབེབས་རེ་བྱས་བྱས་དེ་དུས་ཅིག་ཡག་པོ་ཞེ་དྲག་བྱུང་མེད་པ་འདྲ། ཁོ་ན་ར་ད་ད་ཕྱི་མ་ལ་སོང་བ་ཞིག་དེ་ག་རང་ཡིན་པ་འདྲ། ད་ད་2012ལོ་གི་འོས་བསྡུ་སྐབས་ལ་ཡ་ད་ཁོ་རང་ལ་ཡ་ཅིག་གི་ད་རེ་བ་རྩ་བ་དེ་རེ་བ་དེ་ཐུག་བཅངས་ཡོད་རེད། དེ་ཡིན་ནའི་ཁ་སོ་རེ་རྐྱེན་རུ་གཉིས་འཕྲད་པ་རེད་ཟེར་བྱས། དང་པོ་དེ་ག་རེ་ཟེར་ན། ཁོང་གིས་ད་ཅིག་གི་བཞེངས་ཕྱོགས་དེ་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བའི་ཐོག་ལ་བཞེངས་ཕྱོགས་དེ་གིས་ལྷག་པར་དུ་དཔལ་འབྱོར་གྱི་བཞེངས་ཕྱོགས་ཐོག་ལ་བཞེངས་ཕྱོགས་དེ་གིས་ད་ཐའེ་ཝན་གྱི་ཚོང་པ་ཚོ་ཏོག་ཙམ་ཅིག་གི་ཁ་སོ་རྒྱབ་སྐྱོར་མ་རག་པ་རེད་ཁོང་ཚོས། གཉིས་པ་དེ་ག་རེ་ཟེར་ན་ད་ཁ་སོ་རེད། ཕྱི་མ་ལ་སོང་བ་འདྲ་ཞིག་རེད། སྐབས་འདི་ལས་ཁོང་གི་ལངས་ཕྱོགས་གཅིག་ཡང་ཨ་མི་རི་ཀའི་དཔོན་རིགས་ད་ལྟའི་གི་ཨོ་བྷ་མ་སྲིད་གཞུང་གི་དཔོན་རིགས་གཅིག་དང་། དཔོན་རིགས་གཅིག་གིས་ག་སོང་ཟེར་ན། ད་ཁོང་གིས་ད་ལྟ་ཐའེ་ཝན་དང་རྒྱ་ནག་གི་ཐོག་གི་འབྲེལ་བ་དང་ལྷག་པར་དུ་རང་བཙན་གྱི་འདོད་ཕྱོགས་དེ་ད་ནི་ཕལ་ཆེར་ཁོ་པའི་ཁ་སོ་རེད་ལག་ལེན་དོན་འཁྱོལ་ཐུབ་ཡ་མེད་པ་ཅིག་རེད་ཟེར་བྱས། impractical ཟེར་ཚིག་འདི་ཨིན་ཇི་སྐད་དུ་བེད་སྤྱོད་བྱས་སོང་། དེ་བས་རྐྱེན་གྱིས་ད་དེ་ཨིན་པའི་འོས་བསྡུ་གི་ཉི་མ་ཁ་ཤས་ཤིག་སྔོན་ལ་ཡ་ཐེབས་པ་སོང་ཙང་ཐབས་ཆག་གོ་ཆག་ད་དེ་དུས་ཁོ་རང་ལ་ཡ་ཅིག་འགོག་རྐྱེན་སྤྲད་བྱས་ནས། དཔེར་ན་དོན་ཚན་རེ་མ་སོང་ནས་པོ་ཡིན་ཊི་6ཙམ་ཞིག་མར་ཆག་བཞག་ཟེར་ཏེ། དེའི་རྐྱེན་པས་ཁོང་མར་འོས་བསྡུ་དེ་དུས་ད་འོས་ཤོག་ཕབ་པ་རེད། ད་ཡིན་ནའི་ད་ཆ་དེ་འདྲའི་མ་སྤང་བའི་གི་ཐབས་ཤེས་གཙོ་བོ་གཅིག་ད་ལྟའི་དམིགས་ཡུལ་དེ་ཕེབས་ཡག་དེ་ཡིན། ཕེབས་ཡག་དེ་བྱས་ད་གཙོ་བོ་གཅིག་གི་ག་རེ་ཟེར་རེད། ཨ་མི་རི་ཀས་ཐེ་ཝན་ཐོག་འཛིན་ཡག་སྲིད་བྱུས་གཙོ་བོ་དེ་རྒྱ་ནག་ལ་བལྟ་གི་འདུག་ཨང་། ད་སྔོན་མ་2012ལོར་བལྟས་དུས་རྒྱ་ནག་དང་ཨ་མི་རི་ཀའི་བར་ལ་ཡང་འབྲེལ་བ་དེ་འདྲས་ཀྱི་ཅིག་ག་རེ་ཟེར་རེད། རྙོག་དྲ་ཞེ་དྲག་མེད་བསྡད་པའི་དུས་ཚོད་ཅིག་སོང་ཙང་། ཡང་འདིའི་སྐབས་ལ་མ་ཡིན་ཅིའོ་གིས་ཅིག་གི་ཐེ་ཝན་ནང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་བྱས། ད་ཅིག་གནས་ཚུལ་མང་པོ་ཅིག་ངོས་ནས་ཁོ་རང་ཚའེ་ཡིན་ཝེན་འདིའི་སྐབས་ལ་རྒྱབ་སྐྱོར་ག་རེ་ཟེར་རེད། ད་འོས་ཤོག་ནང་ལ་ཤོར་བ་རེད་བ། ད་ད་རེས་ཅིག་གལ་ཆེ་ཤོས་ཅིག་དེང་སང་རྒྱ་ནག་དང་ཨ་མི་རི་ཀའི་བར་འབྲེལ་བ་དེ་ཅིག་ཛ་དྲག་རུ་ཆགས། ད་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ནང་ལོགས་ལ་རྒྱ་མིས་ད་བཅོས་མའི་གླིང་ཕྲན་མང་པོ་ཅིག་བཟོས་བྱེད་དུས་ཨ་མི་རི་ཀས་ད་ཅིག་གི་འདི་ཚོའི་ཐོག་ནས་ཅིག་དེང་སང་རྒྱ་ནག་ལ་སྐྱོན་བརྗོད་བྱེད་ཡ་ཤུགས་ཆེ་རུ་ཕྱིན། ད་འབྲེལ་བ་དེ་ཏིས་ཅིག་ག་རེ་ཟེར་རེད། ཛ་དྲག་པོ་རུ་ཆགས་དུས་འདི་འདྲའི་སྐབས་ལ་ཡང་ཐེ་ཝན་གནས་ཚུལ་དེ་བེད་སྤྱོད་གཏོང་གི་འདུག་ཨ། འདི་བྱས་བྱས་ད་ཐེ་ཝན་ལ་ཡང་ད་ལྟ་ལྕམ་ཚའེ་ཡིན་ཝེན་གྱི་ཁོ་རང་གི་སྲིད་བྱུས་འཛིན་སྟངས་དེ་རྒྱ་ནག་གཅིག་གི་སྲིད་བྱུས་དེ་ཁོང་ཚོས་ཁས་ལེན་གྱི་མེད་ཟེར་བ་རེད། ད་འདི་ཕལ་ཆེར་དམངས་གཙོ་ཡར་ཐོན་ཚོགས་པས་ཁས་ལེན་ཐུབ་ཡ་མེད་པ་ཞིག་རེད། འདི་བྱེད་དུས་ཡང་ཐེ་ཝན་ནང་ལོགས་འོས་ཤོག་གཡུག་མཁན་ལ་ལྟ་དགོས་རེད་བ། དེ་འདྲ་བྱེད་དུས་ཁོ་ཚོས་འདི་ཁོ་རང་གི་ད་རེས་སྲིད་བྱུས་འདི་གཙོ་བོ་འདི་རེད་ཤག་ཐེ་ཝན་གྱི་ད་ལྟའི་གནས་སྟངས་འབྱོར་བ། རྒྱ་ནག་དང་རང་བཙན་ཡིན་ཟེར་ཁྱབ་བསྒྲགས་མེད་པས། ཡང་ཐེ་ཝན་འདི་རྒྱ་ནག་འོག་ལ་མིན་པས། ད་ཐེ་ཝན་ད་ལྟའི་རྒྱལ་ཁབ་ཀྱི་གནས་སྟངས་ད་ག་རང་འོག་ལ་གཅིག་གི་གལ་ཆེ་ཤོས་དེ་ཐེ་ཝན་མི་མང་གི་དང་པོ་ལ་ལྟ་གི་ཡིན་ཟེར་ཅིག་འདི་འདྲའི་ཅིག་འོག་ལ་བཞག་བྱས། ད་གང་བྱས་རྒྱ་ནག་གཞུང་གི་གཅིག་གི་ལ་འབྲེལ་བ་བྱེད་ཀྱི་ཡིན་ཟེར། འདས་པའི་ལོ་20འི་ནང་ལོགས་ལ་ད་རྒྱ་ནག་དང་ཐེ་ཝན་བར་ལ་ཚོང་འབྲེལ་དང་དེ་འདྲའི་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། དེ་ཚོའི་རྨང་གཞིའི་འོག་ལ་ད་ཅིག་ད་ལྟའི་གནས་སྟངས་རྡོག་རྡོག་སྙིང་པོ་ད་ད་ལྟ་ད་ག་རང་བསྡད་ཀྱི་ཡིན། འདི་ནས་འགྱུར་བ་གཏོང་གི་མེད་ཟེར་ཅིག་འདི་ཡིན་ས་རེད། ད་ལྟ་ཨིན་ཇི་སྐད་ལ་ད་status quo ཟེར་གྱི་རེད་བ། འོ་འདི་རེད། དེའི་ཐོག་ལ་ད་ལྟ་མ་ཡིན་ཅོ་གིས་ཁྱེད་རང་གི་ངོས་ནས་ཅིག་status quo ཟེར་ཡ་གི་ཚིག་འདི་ག་རེ་ཡིན་པ་དོན་དག་ང་ཚོས་ཅིག་གསལ་པོ་བཟོ་དགོས་ཁོང་ཚོས་འོ་འདི་གསལ་པོ་མི་འདུག་ཟེར། ཡིན་རྒྱུ་ད་འདི་ལས་གོ་བ་ལོག་ལོག་ག་སོང་status quo ཚིག་འདི་བེད་སྤྱོད་ག་པར་བཏང་སྟངས་རེད་ཟེར་འདུག་བ། རེད་རེད། འདི་འདྲ་ང་ཚོ་ཨ་མི་རི་ཀའི་གི་དཔེར་ན་ཐའེ་ཝན་ཐོག་ལ་ཡ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གཅིག་གི་འདི་ངོས་ལེན་ཞུ་གི་ཡོད་རེད། ངོས་ལེན་ཞུ་བའི་གི་དེ་ལ་གཅིག་གི་འོག་ལ་ཡ་ད་དཔེར་ན་དམངས་གཙོ་ཡར་ཐོན་ཚོགས་པའི་གི་ད་རང་བཙན་འདི་འདྲ་འདོད་པ་ཡིན་ན་ད་དེ་གི་ད་ལྟ་གོང་དུ་ང་ཚོ་བཀའ་མོལ་གནང་བཞིན་པ་ནང་བཞིན་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་འབྲེལ་བ་དེ་ལ་གནོད་ཀྱི་ཡོད་རེད། རེད་རེད། ཐའེ་ཝན་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་གནོད་དུ་གནོད་སྲིད་པ་རེད་བ། དེ་འདྲ་ཡིན་ཙང་ཨ་མི་རི་ཀའི་གི་ཐུགས་འཚབ་ལྟེ་བ་དེ་ག་རེ་ཟེར་ན་ད་ང་ཚོའི་ངོས་ནས་རྒྱ་ནག་གཅིག་གི་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་ལྕམ་ཚའེ་ཨིན་ཝེན་གྱིས་གལ་སྲིད་ཅིག་གི་རང་བཙན་གྱི་འདོད་ལྟ་བ་དེ་ཤུགས་ཆེན་པོ་ཅིག་བཏོན་གནང་བ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་གི་བར་འབྲེལ་བ་ལ་གནོད་ཀྱི་འདུག་ཟེར་བྱས། ད་ཨ་མི་རི་ཀའི་ངོས་ནས་བརྟན་པོ་བྱེད་དགོས་ཡ་གཅིག་དེ་རེད། ཨ་མི་རི་ཀའི་རེ་བ་དེ་ཕལ་ཆེར་ད་ལྟའི་གི་ད་ལྟ་ཚའེ་ཨིན་ཝེན་གསུང་གི་ནང་བཞིན་status quo ཟེར་ཞོར་བ་ད་ཚིག་ཅིག་ཡོད་རེད་བ། རྒྱུན་གནས་ཀྱི་ཚིག་གི་ཆབ་སྲིད་ཟེར་དེ་འདུག་དེ་འདུག་ད་རྒྱ་ནག་ཡག་མེད་འགྲོ། དེ་འགྲིག་གི་ཡོད་རེད། ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་དང་གཅིག་པ་བསྡད་ཀྱི་འདུག་ཨ། ད་རྒྱ་མིས་ཅིག་དམངས་གཙོ་ཡར་ཐོན་ཚོགས་པའི་ནམ་རྒྱུན་ནས་རང་བཙན་ཡིན་ཟེར་གྱི་ཡོད་རེད། ཁོ་རང་ཚོའི་ལྟ་བ་ཁོ་རང་ད་ག་རེད། ཡིན་ནའི་ལས་ད་ཅིག་ད་ལྟ་ཅིག་རང་བཙན་ཡིན་ཟེར་མེད་པ་གསལ་ལ་མ་གསལ་གང་བསྡད་དུས་རྒྱ་མི་ལས་འདི་འདྲ་འདི་ཙམ་གྱི་ཡང་ཅིག་གི་མ་འདོད་པ་དང་ཞེ་པོ་ཅིག་ཤུགས་ཆེན་པོའི་ངོ་རྒོལ་བྱེད་དགོས་ཡ་ནས་བྱེད་དགོས་མ་རེད་བ། འདི་བྱེད་དུས་ད་ཁོ་རང་གི་ད་ལྟའི་སྲིད་བྱུས་འཛིན་སྟངས་འདི་ད་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་གིས་འདི་གསལ་ཁ་སྟོན་གྱི་མི་འདུག་ཟེར་གྱི་འདུག་ཨ། ད་ཡིན་ནའི་གསལ་ཁ་སྟོན་ག་འགྲོ་དུས་སྟོན་བདེ་བའི་ཡོད་མ་རེད་ལ། ཡང་འོས་ཤོག་དང་དེ་འདྲ་ལྟ་དུས་ཅིག་ད་ལྟའི་གནས་སྟངས་འདི་འདྲའི་ད་ག་ཡིན་ཟེར་འདི་ད་ཕལ་ཆེར་ཡག་ཤོས་ཅིག་ཡིན་ས་རེད་ཁོ་རང་གི། ལྕམ་ད་ལྟ་ཚའེ་ཨིན་ཝེན་གྱིས་ཉེ་ཆར་ད་ཨ་མི་རི་ཀ་ལ་གཟིགས་སྐོར་གནང་པའི་སྐབས་ལ་ཡ་ད་ཅིག་གི་རྩ་བའི་ཁ་སོ་རེད། ཐའེ་ཝན་གྱི་དང་ཨ་མི་རི་ཀའི་བར་ཚོང་ཚོགས་ཀྱི་ད་ཅིག་ཚོགས་པ་ཚོ་མཇལ་འཕྲད་གནང་ཡོད་རེད། ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཁོང་རྣམ་ཚོ་དང་མཇལ་འཕྲད་གནང་བྱས་ནས་གསོལ་སྟོན་འདྲ་བཤམས་པ་དང་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེ་འདྲ་ཡིན་པའི་ཆ་ནས་ད་ཅིག་རྩ་བའི་ཅིག་ད་ལྟའི་གི་ཁོ་རང་གི་གཟིགས་སྐོར་དེ་དངོས་གནས་ཅིག་གི་བཅངས་པ་ནང་བཞིན་བྱས་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་གནང་བྱས་ནས་ད་ཅིག་རྒྱ་ནག་དང་ཐའེ་ཝན་གྱི་བར་འབྲེལ་བ་ལ་ཡ་ཅིག་མ་གནོད་པ་དང་ད་ག་ནང་བཞིན་པ་དེའི་ཤུགས་རྐྱེན་གྱི་འོག་ལ་ཡ་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ལ་ཡ་མ་གནོད་པ་བཟོ་འདྲ་དེ་འདྲས་ཀྱི་ད་ཁོ་རང་བརྟན་པོ་ཞེ་པོ་ཅིག་གནང་ཤག་དེ་འདྲས་གནང་བའི་ད་ཅིག་གི་མཐའ་མའི་ཤུགས་རྐྱེན་འོག་ལ་ཡ་ད་ཅིག་ཨ་མི་རི་ཀ་ཚོ་ཐའེ་ཝན་མི་མང་གི་ངོས་ནས་དེའི་ཐོག་ལ་བསམ་ཚུལ་རེ་ག་རེ་བྱུང་བ་ཅིག་གས་ཐུགས་ཞིབ་གནང་བྱུང་ཨ་ཡོད། ཐའེ་ཝན་ནང་ལོགས་ལ་ད་ཅིག་གི་འོས་ཤོག་གཡུག་མཁན་དེ་འོས་ཤོག་དེ་ཅིག་ཤོག་ཁག་དེ་ལྗང་ཁུ་དང་སྔོན་པོ་ཟེར་ཡས་བྱས་བྱས་གོ་མིན་ཏང་ཚོགས་པ་དང་ད་དམངས་གཙོ་ཡར་ཐོན་ཚོགས་པ་གཉིས་ལ་ད་སུ་སོ་སོ་རྒྱབ་སྐྱོར་བྱེད་མཁན་དེ་ལ་འགྱུར་བ་དེ་ཙམ་གྱི་ཞེ་པོ་ཅིག་འགྲོ་གི་ཡོད་ས་མ་རེད། དེ་གཉིས་གཉིས་འོས་ཤོག་དེ་གི་དང་ད་བར་དེ་དེ་གཉིས་འོས་ཤོག་ཕོན་ཆེན་པོ་ཅིག་དང་ད་འདི་གའི་ལངས་ཕྱོགས་ཚང་མ་འདི་གའི་ཕར་ཁ་ཤས་ཀྱིས་ཨོ་འདི་འགྲིག་མི་འདུག་ཕར་ཕྱིན་ཚུར་ཕྱིན་ཨེ་འདྲས་བྱས་བྱས་ད་འོས་ཤོག་འཐག་གི་ཡོད་ས་རེད་བ། འདི་བྱེད་དུས་ཙམ་པ་ད་ཅིག་མ་ཡིན་ཅོ་ལ་ད་ཅིག་གོ་མིན་ཏང་ཚོགས་པ་ལ་ད་རེས་འོས་ཤོག་ཐོབ་ཡ་དེ་པེ་ཅིན་དེ་ཁག་པོ་ཡོད་ས་རེད། ཁོ་རང་ཚོ་དེ་སྔོན་ལ་གྲོང་ཁྱེར་དགུ་གི་འོས་འདེམས་དེ་ག་ལས་ཞེ་པོ་ཅིག་ཕམ་ཉེས་བྱུང་བ་རེད། ད་འདི་ལ་བརྟེན་ནས་ཚའེ་ཡིན་ཝེན་གྱི་ད་ཅིག་ཤུགས་དེ་ཆེར་འགྲོ་འདུག་ཨ། ད་ཡིན་ནའི་ཉེ་ཆར་གོ་མིན་ཏང་ཚོགས་པའི་འོས་མིའི་ནང་ལོགས་ལ་ཧུང་ཤོ་ཆན་ཟེར་ཅིག་ཡོད་རེད། གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅིག་ཁོ་རང་གོ་མིན་ཏང་ཚོགས་པའི་ཚོགས་མི་ལ་ལངས་ཀྱི་ཡིན་ཟེར་བྱས་གསུངས་ཤག་ད་ཡིན་ནའི་གོ་མིན་ཏང་ཚོགས་པས་ད་ལྟ་ཁོ་ཚོ་གཏན་འཁེལ་རྒྱུ་རེད། ད་ཁོ་རང་ལ་ཡང་ཁོ་རང་གི་ལྟ་བ་དེ་རྒྱ་ནག་གཞུང་གི་དེ་དགག་པ་བྱེད་ཡ་ལྟ་བ་དེ་རེད། རྒྱ་ནག་གཅིག་གི་རྩ་དོན་གོ་མིན་ཏང་ལངས་ཕྱོགས་དེ་ཤུགས་ཆེན་པོ་ཡོད་པ་ཅིག་ལ་ཡང་ཅིག་ཐེ་ཝན་མི་མང་ནང་ལོགས་ལ་དགའ་པོ་བྱེད་མཁན་ཤུགས་ཆེན་པོ་ཅིག་གྲོས་ཚོགས་ནང་ལ་བཤད་ཕོད་མཁན་འཛིང་ཕོད་མཁན་ཅིག་ཡོང་ང་ཨ་ཅེ་ཅིག་ཤུགས་ཆེན་པོ་འོ་དེ་འདྲས་ཅིག་རེད་དང་། དེ་ལ་ད་ཚའེ་ཡིན་ཝེན་བར་ལ་ཡང་དེ་དེང་སང་ཐག་ཉེ་རུ་འགྲོ་གི་ཟེར་འདྲ་ཟེར་གི། ལགས་སོ། དེ་འདྲ་བྱས་བྱས་ནས་ད་དེ་རིང་ང་ཚོའི་གི་ཐའེ་ཝན་གྱི་སྲིད་འཛིན་འོས་མི་ལྕམ་ཚའེ་ཨིན་ཝེན་གྱིས་ཨ་མི་རི་ཀ་ལ་ཉི་མ་12་རིང་གཟིགས་སྐོར་གནང་བའི་གནད་དོན་དང་དེའི་རྒྱབ་ལ་ཡང་ད་ཅིག་གི་དབྱེ་ཞིབ་པ་ཚོས་གི་གཟིགས་པའི་སྐབས་ལ་ཡང་གྲུབ་འབྲས་ག་ཚོད་ཅིག་ཐོན་དང་མ་ཐོན་སྐོར་ལ་ཡང་ང་ཚོས་བཀའ་མོལ་ཞུས་པ་ཡིན། དེ་རིང་གི་ལེ་ཚན་དེའི་ནང་ལ་ཡང་ཨ་ནི་འཆི་མེད་ལགས་ཕེབས་པ་དེ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པ་དེ་ལ་ཡང་སླར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། འགན་འཛིན་གཞོན་པ་སྤེན་པ་སྟོབས་རྒྱལ་ལགས་དང་འཆི་མེད་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་འདིའི་ནང་བོད་ནང་གི་གཞས་མ་ཀླུ་མོ་མཚོ་ལགས་ཀྱིས་བཏང་གནང་བའི་ཆང་ཞིམ་པོ་ཞེས་པའི་གཞས་དེ་གསན་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ།